ཨ་ནི་ཁ་སང་སྔོན་མ་དགོན་པ་ད་གསར་བཞེངས་ལེགས་པར་གྲུབ་པ་དང་། ད་དེ་འདྲའི་གི་དུས་དང་བསྟུན་ནས་ཨ་ནི་ཁ་སང་སྔོན་མ་ད་ལྟ་ཉི་མ་རིན་པོ་ཆེ་མཆོག་གིས་ཨ་ནི་དྲ་ལམ་བརྒྱུད་ནས་འབྲེལ་བ་གནང་བྱས་ནས་ཅིག་ཡོང་ཐུབ་ན་ཡག་པོ་འདུག་གསུངས་ནས་ཨ་ནི་ཁོང་གིས་གཙོ་བོ་དེ་འདྲའི་གསུངས་གནང་གི་འདུག་དེ་ང་གི་ཡིན་ན་ཡང་ད་དེ་དུས་ཚོད་ལ་ང་བལ་པོའི་ཕྱོགས་ལ་ཡོད་བསྡད་པ་ཡིན་ན་ཡིན་དང་ཡིན་ཟེར་ནས་ཞུས་ཡིན། དེ་ཡིན་དུས་ད་ད་རིང་འདི་དངོས་སུ་ཕེབས་བསྡད་པའི་གི་སྤྲུལ་སྐུ་རིན་པོ་ཆེ་རྣམ་པ་རེད། དེ་ག་ནང་བཞིན་མཁན་པོ་རྣམ་པ་རེད། སློབ་དཔོན་རྣམ་པ་རེད། དེ་ག་ནང་བཞིན་ནི་མཚམས་པ་རྣམ་པ་རེད། དེ་ནང་བཞིན་དགེ་འདུན་པ་རྣམ་པ། ཨ་ནི་བཙུན་མ་རྣམ་པ། དེ་ནང་བཞིན་བྱས་ནས་ད་ལྟ་ཉི་མ་རིན་པོ་ཆེ་གིས་གསུངས་པ་ནང་བཞིན་དོལ་པོ་གི་ལུང་པ་སྡེ་ཚན་སོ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 ་གི་ད་གཙོ་བོ་འགན་འཁྱེར་མཁན་ཨ་ནི་དཔོན་རིགས་རྣམ་པ་དང་། དེ་ག་ནང་བཞིན་ད་མི་མང་སློབ་ཕྲུག་ཚང་མ་ལ་ངའི་ངོས་ནས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ད་ང་རང་ཚོ་སྤྱིར་སངས་རྒྱས་ཀྱི་བསྟན་པ་ཁྱད་པར་དུ་ད་གུ་རུ་རིན་པོ་ཆེ་གི་རྗེས་འཇུག་དེའི་ནང་ནས་ཡིན་ན་ཡང་ད་ང་རང་ཚོ་ཁྱེད་རང་ཚོ་ཕ་ཡུལ་ད་དོལ་པོ་ནས་ཡིན་མཁན་མང་པོ་ཅིག་ཨ་ནི་གུ་རུ་རིན་པོ་ཆེ་དང་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ད་ལྟ་འདིའི་ནང་ལ་ཕེབས་བསྡད་མཁན་མང་པོ་ཅིག་ཨ་ནི་མ་གི་མའི་སོར་སྐྱབས་རྗེ་གྲོང་རིན་པོ་ཆེ་གི་གདན་ས་ནང་ལ་ཡ་ཨ་ནི་བསླབ་པ་སློབ་གཉེར་གནང་བྱས་ནས་ཕེབས་བསྡད་མཁན་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་རྒྱུ་མཚན་བྱས་ཡོང་དུས་ད་དམིགས་བསལ་གྱི་སྐྱབས་རྗེ་གྲོང་རིན་པོ་ཆེ་དང་དམིགས་བསལ་གྱི་ཨ་ནི་དཔལ་ཡུལ་རྒྱལ་དབང་དཔལ་ཡུལ་གྱི་ཆོས་བརྒྱུད་དང་འབྲེལ་བ་ཏན་ཏན་ཡོད་པ་ཅིག་ལས་འབྲས་ཀྱི་ཐོག་ནས་ཡིན་ན་ཡང་ཆགས་བསྡད་ཡོད་ཡིན་པ་རེད། ག་རེ་ཟེར་ན་ད་སྔོན་མ་སྔོན་མ་སྐྱབས་རྗེ་གྲོང་རིན་པོ་ཆེ་གིས་མའི་སོར་གྱི་གདན་ས་དང་པོ་བཞེངས་པའི་སྐབས་འདྲ་པོ་ཡིན་ན་ཡང་ད་དེང་སང་འདྲ་པོ་དྲ་རྒྱ་གི་གནས་སྟངས་ཚད་མཐོ་པོ་སླེབས་ཡོད་མ་རེད། ཨ་ནི་ཁ་པར་ཡིན་ན་ཡང་ཡོད་མ་རེད། དེ་འདྲའི་གི་ད་དུས་ཚོད་ཅིག་གི་སྐབས་ལ་ཨ་ནི་སྐྱབས་རྗེ་གྲོང་རིན་པོ་ཆེ་གིས་མའི་སོར་ལ་རྣམ་གྲོལ་གླིང་གི་གདན་ས་ཕྱག་བཏབ། བཤད་གྲྭ་ཕྱག་བཏབ་པའི་སྐབས་ལ་ཨ་ནི་ཐོག་མར་ཧི་མ་ལ་ཡ་ནས་ཡོང་མཁན་ད་ཤཱཀྱ་རིན་པོ་ཆེ་དང་ཉི་མ་རིན་པོ་ཆེ་ཁོང་རྣམ་པ་གཉིས་གཙོ་བོ་ད་དོལ་པོའི་ལུང་པ་ནས། ད་ད་ལྟ་ངས་བཤད་མ་ཐག་པ་ནང་བཞིན་རེད། དེང་སང་ཡིན་ན་ད་དྲ་རྒྱ་གི་བརྒྱུད་ལམ་ཡིན་དུས་ས་ཆ་ག་བ་ག་ས་དེ་ད་ཚང་མ་གི་གནས་སྟངས་ཧ་གོ་བཞིན་པ་རེད་དེ། ད་དེ་འདྲའི་གི་དུས་ཚོད་ཅིག་ལ་ཨ་ནི་ཁོང་རྣམ་པ་མ་གིར་ཕེབས་བྱས་ནས་ད་ཐོག་མར་རྣམ་གྲོལ་གླིང་གི་བཤད་གྲྭ་ཐོག་མར་ཨ་ནི་བསླབ་པ་སློབ་གཉེར་གནང་མཁན་ནང་ནས་ཁོང་རྣམ་པ་བསླབ་པ་སློབ་གཉེར་གནང་། ཨ་ནི་བསླབ་པ་སློབ་གཉེར་མཐར་ཕྱིན་ནས་ཨ་ནི་ད་ལྟ་ཡིན་ན་ཡང་ད་ཁོང་རྣམ་པ་གིས་གཙོ་བོ་ལམ་སྟོན་གནང་བྱས་ནས་ཨ་ནི་མཁན་པོ་སྤྲུལ་སྐུ་མང་པོ་ཅིག་མ་གི་ལ་ཐོག་མར་བསླབ་པ་སློབ་གཉེར་གནང་ནས་ད་ད་ལྟ་ཐོན་བཞག་པ་མང་པོ་ཅིག་ཆགས་བསྡད་ཀྱི་ཡོད་དུས་ཏན་ཏན་ང་རང་ཚོ་སྐྱབས་རྗེ་གྲོང་རིན་པོ་ཆེ་དང་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་པའི་ཐོག་ནས་ཡོང་བཞག་པ་ཅིག་རེད་མ་གཏོགས། དེ་འདྲའི་གི་ད་ད་ལྟ་ངས་ཞུས་མ་ཐག་པ་ནང་བཞིན་རེད། བལ་པོའི་ཡུལ་དང་ལྷག་པར་དུ་དོལ་པོའི་ཡུལ་དང་ང་ཚོ་མའི་སོར་གྱི་ས་ཆ་ལ་ཆ་བཞག་སོང་བ་ཡིན་ན་ཧ་ཅང་གི་ཐག་རིང་པོ། ཨ་ནི་གནམ་གཤིས་ཀྱི་ཡིན་ན་ཡང་དོལ་པོའི་ལུང་པ་ཧ་ཅང་ས་མཐོན་པོ། ཨ་ནི་གནམ་གཤིས་བསིལ་པོ། མ་གི་ལ་ཚ་བ་ལུང་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་ལྟར་ལས་དང་སྨོན་ལམ་གྱི་འབྲེལ་བའི་ཐོག་ནས་ད་ལྟ་བར་དུ་ད་དཔེ་མ་སྲིད་ད་ཁོང་རྣམ་པ་མ་གི་ནས་བཤད་གྲྭ་ནང་ལ་ཐོན་བྱས་ནས་ཨ་ནི་རང་རང་སོ་སོའི་གི་ལུང་པ་ལ་ད་མི་མང་ལ་ཕན་ཐོགས་སྒྲུབ་ཡས་རེད། དེ་ག་ནང་བཞིན་ཨ་ནི་ཆོས་ཀྱི་ཐོག་ནས་ལམ་སྟོན་གནང་ཡས་རེད། ད་དཔེ་མ་སྲིད་ཡག་པོ་ཡོང་བསྡད་པ་དེ་ད་གཙོ་བོ་ཁྱེད་རང་རྣམ་པ་ཚོ་གིས་མ་གིར་སྡུག་དཀའ་ལས་བརྒྱབ་སློབ་སྦྱོང་གནང་བྱས་ནས་ཐོན་སོང་བ་དང་། ཨ་ནི་ཁྱད་པར་དུ་སྐྱབས་རྗེ་གྲོང་རིན་པོ་ཆེ་གི་ད་ཐུགས་རྗེ་སྨོན་ལམ་ལ་བརྟེན་ནས་བྱུང་བཞག་པ་ཡིན་དུས། ད་ང་རང་ཡིན་ན་ཡང་ད་རིང་འདིར་ཤོག་གསུངས་དུས་ཡང་སོ་སོ་གི་ནང་གི་མི་ནང་བཞིན་འདྲ་བོ་ཅིག་དང་ནང་ཚང་གཅིག་གི་བསམ་བློ་འདྲ་བོ་འཁོར་བྱས་ནས་བཅར་རྒྱུ་བྱུང་ཡས་དེ་ལ་ང་རང་ངོས་ནས་སྙིང་ཐག་པ་ནས་ཨ་ནི་ཁྱེད་རྣམ་པ་མཇལ་འཕྲད་ཡོང་དུས་ཨ་ནི་དགའ་ཚོར་ཆེན་པོ་བྱུང་། ང་རང་ངོས་ནས་སྐལ་བ་བཟང་པོ་ཡིན་ཟེར་ནས་ཞུ་ཡས་ཡིན། དེ་ད་རིང་དེ་གཙོ་བོ་ད་ལྟ་ད་དཀོན་མཆོག་སྤྱི་འདུས་སྒོ་ནས་ཨ་ནི་ཚེ་དབང་ཅིག་མར་འདོན་རོགས་ཅེས་གསུངས་གནང་གི་འདུག་ཨ་ནི་ངས་རིམ་པ་ཨ་ནི་ཚེ་དབང་དེ་མར་འགོ་བཙུགས་གནང་གི་ཡིན། འགོ་བཙུགས་བྱེད་ཀྱི་ཡིན། དེ་ཡིན་དུས་ཨ་ནི་ཐོག་མར་ཨ་ནི་ཁྲུས་དང་བགེགས་བསྐྲད་འདོན་ཡས་ཡིན། དེ་ཡིན་དུས་ཐོག་མར་ཁྲུས་ བདེ་གཤེགས་རྒྱལ་བ་རྣམས་ཀྱི་ཐུགས་རྗེའི་ཆུས། སྐལ་ལྡན་ལྷ་མིའི་ལུས་ངག་ཡིད་གསུམ་ལ། གནས་པའི་ཉེས་སྐྱོན་དྲི་མའི་ཚོགས་རྣམས།